ལ་དམ་འབུལ་ཞུ་ཕྱོགས་ཐོག་ལ་ཨ་ནི་ཕྱག་བྲིས་དེའི་སྐོར་ལ་མར་འགྲེལ་བརྗོད་གནང་གི་རེད། མཚུངས་མེད་ཚོགས་དྲུང་མཆོག་གི་དྲུང་དུ་ཆེད་དུ་དགོངས་པ་མངའ་གསལ་བཞིན་བོད་མི་མང་སྤྱི་འཐུས་ལྷན་ཚོགས་སྐབས་16པའི་གྲོས་ཚོགས་ཚོགས་དུས་10པའི་ཐོག་བཙན་བྱོལ་བོད་མིའི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས་བཅས་བཅའ་ཁྲིམས་ཀྱི་དགོངས་དོན་སྤྱི་འཐུས་རྩ་འབོར་གསུམ་ཆ་གཉིས་ཡན་གྱི་ཚད་མཐོ་པོའི་མང་མོས་ཀྱི་ཐག་གཅོད་ཡིག་ཆ་ཨང་39པ་བཞག་ནས་འཕོ་འགྱུར་བཏང་ཟིན་ན་ཡང་། ལས་མཚམས་བཞག་ནས་ཟླ་བ་གཉིས་ཙམ་སོང་བའི་རྗེས། ཕྱི་ཟླ་5པའི་ཚེས་24ཉིན་ཁྲིམས་ཞིབ་པ་ཟུར་པ་དེ་དག་ཁྲིམས་ལུགས་ཀྱི་འགྲོ་སྟངས་གང་ཡང་མ་བརྒྱུད་པར་ལས་གནས་སུ་ཕྱིར་ལོག་བྱེད་པར་ཁྲིམས་མཐུན་གྱི་གནས་བབ་གཏན་ནས་མེད་པར་བརྟེན། བར་བརྒལ་ཚོགས་གཙོས་ཁྲིམས་ཞིབ་པ་ཆེ་བ་ཡིན་ཟེར་མཁན་གྱི་ས་ནས་དམ་འབུལ་ཞུས་ན། དེའི་མདུན་ང་ཚོ་དམ་འབུལ་ཞུ་ཐབས་རྩ་བྲལ་དུ་འགྱུར་ཅིང་། ཉེ་སྔོན་སྐབས་16པའི་གྲོས་ཚོགས་འཕར་མའི་ཚོགས་མ་ཐུབ་པས། ད་ཆ་བཅའ་ཁྲིམས་དོན་ཚན་47པར་གསལ་བའི་ཚིག་དོན་བཞིན་དམ་འབུལ་ཞུ་ལམ་གཏན་ནས་མེད། སྐབས་17པའི་བདམས་ཐོན་སྤྱི་འཐུས་ཡོངས་རྫོགས་གཅིག་གྱུར་གྱིས་དམ་འབུལ་ཐུབ་ཆེད། ཁུངས་སོ་སོའི་འཐུས་ཚབ་ཐུག་འཕྲད་ཀྱིས་གྲོས་བསྡུར་ཐེངས་འགའ་ཤས་བྱས་ཀྱང་དོན་ཕན་ལྡན་པའི་གྲུབ་འབྲས་མ་བྱུང་ཡང་། ལྷོ་བྱང་ཨ་རི་དང་ཡོ་རོབ་དང་ཨ་ཧྥེ་རི་ཁའི་བདམས་ཐོན་སྤྱི་འཐུས་རྣམ་པས་བཞི་ཡི་གྲོས་འགོ་བཏོན་པ་ལྟར། མདོ་སྟོད་ཆོལ་ཁའི་བདམས་ཐོན་སྤྱི་འཐུས་10ཡི་ངོས་ནས་བོད་མི་ཡོངས་ཀྱི་མགོན་སྐྱབས་བླ་ན་མེད་པའི་དབུ་ཁྲིད། བླང་དོར་གྱི་ལམ་སྟོན་པ། བོད་མིའི་ངོ་བོ་དང་དེའི་ཆིག་སྒྲིལ་གྱི་མཚོན་རྟགས་ཉག་གཅིག་ཡིན་པའི་སྤྱི་ནོར་༧གོང་ས་༧སྐྱབས་མགོན་རྒྱལ་བ་དབང་པོ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་དང་བཙན་བྱོལ་བོད་མིའི་བཅའ་ཁྲིམས་རིན་པོ་ཆེའི་མདུན་དུ་དམ་འབུལ་ཞུ་གཏན་འཁེལ་བ་ཡིན། ཐབས་ལམ་འདི་ཉིད་གཞིས་བྱེས་བོད་མི་ཡོངས་ཀྱི་མངོན་འདོད་དང་གཏན་ནས་འགལ་མེད་པ་མ་ཟད། བོད་དོན་འཐབ་རྩོད་ཀྱི་གནས་བབ་སྤྱི་དང་བོད་མིའི་སྒྲིག་འཛུགས་ཀྱི་ལས་དོན། ལྷག་པར་དུ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ལས་དོན་འཐུས་ཤོར་མི་འགྲོ་བ། དགྲ་དགའ་གཉེན་སྡུག་གི་གནས་སྟངས་མུ་མཐུད་ནས་མི་འབྱུང་བའི་ཆེད། འདི་ལས་ལྷག་པའི་ཐབས་གཞན་གང་ཡང་མ་མཆིས་པས། དེ་ལུགས་དམ་འབུལ་གོ་སྒྲིག་ཡོང་བ་ཞུ་རྒྱུ་བཅས། སྐབས་17པའི་བདམས་ཐོན་མདོ་སྟོད་སྤྱི་འཐུས་གཤམ་གསལ་ཐུན་མོང་ནས་ཟེར། ཨ་ནི་འདུག་མ་སྤྱི་འཐུས་10གི་མཚན་རྟགས་འདུག་ཡོད་ཟེར།